བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཀྱང་། ད་ང་ཡང་བདེ་པོ་འདུག་མིག་ཡག་པོ་དྲག་ཤག་དེ། མིག་ཡག་དྲག་དྲག་ཤག་མིག་ན་བ་དང་ལམ་སང་བཏོན་པ་འོ་དེ་ཡག་པོ་བྱུང་ཤག་མིག་ན་བ་དང་ལམ་སང་མ་བཏོན་ད་ཉག་ཤག་མིག་ན་བ་དང་ལམ་སང་བཏོན་པ་འོ་དེ་ད་སྐྱོན་མི་འདུག་ཡག་པོ་འདུག་དྲག་ཤག་འོ་དེ་ལབ་དགོས་བསམ་ས་སྙིང་རྗེ། ལའིབ་འགྲོ་དུས་ད་ཡང་ཁ་ཤས་ཅིག་སྙིང་རྗེ། བརྙན་ཐུང་ནང་སེམས་ཁྲལ་མང་པོ་བྱེད་ཤག་ར་སྙིང་རྗེ། འོ་དེ་བྱས་ང་དེ་བརྙན་ཐུང་བཟོས་ཡིན་པ། བརྙན་ཐུང་བཟོས་བས་དེ་མི་ག་ཅིག་དེ་འོ་དེ་དོན་དག་བཟོས་ཡིན་པ་སྙིང་རྗེ། ཁ་ཤས་སྐད་ཆ་མང་པོ་དྲིས་ང་ལན་རྒྱག་ཡ་མ་རག་འདྲ་བྱས་སོང་། ད་ད་རེས་ཕྱུ་པ་གྱོན་ག་བྱས་ན་བསམ་ཡོད་ཀྱི་རེད། ང་ད་གིན་དུག་རོག་འཁྲུ་བ་འགྲོ་དུས། ང་ཚོ་གི་དེ་རྒྱག་པའི་གུ་རུབ་ནང་ན་དེ་གཞིས་ཆགས་གུ་རུབ་ནང་ལན་སྤྲད་ཡོད་ས་ར་ལབ་ད་ཤོག་ལབ། ཧ་གོ་མ་སོང་། ད་ད་གིན་ང་རོགས་པ་བུ་མོ་གཅིག་གི་ཨ་མ་དེ་ཕོན་བཏང་ས། འགྲོ་ཡིན་པས་འགྲོ་ལབ་དེ་ཤི་ག་བ་ལ་ལ་ཡིན་པ། ཨ་ནི་ད་རེས་འདྲེ་འདྲེ་ཡོད་རེད་ལབ་འདྲ་བ་ཅིག་དེ། འཛོམས་དགོས་རེད་ཕ་མ་དེ་འདྲ་ལབ་ས། ད་ང་ཚོ་འགྲོ་ཐུབ་ཐུབ་ཉིན་ཅིག་འགྲོ་བ་བྱེད་ཀྱི་ཡོད། ད་ང་དུག་རོག་འཁྲུ་ཡ་གཡུག་བྱས་ཏེ་བསྡད་དུས་ཡ། ད་བྱམས་པ་ལེན་ག་འགྲོ་རེད། ཁོ་ལ་ཕོན་བཏང་ཡིན་པ། ཁྱོད་རང་རྒྱུགས་ལབ་ཡིན་པ། ཁོ་གི་ལབ་ན་ཁྱོད་རང་རྒྱུགས་ལབ། ད་ཁོ་གི་ད་ལྟ་ཕ་ལ། ཆ་ལ་འགྲོ་དགོས་ལབ་ས། ད་ཁོ་ལེན་ག་སླེབས་དགོས་ལབ་ས། ད་ང་དེ་ཕྱུ་པ་གྱོན་ཆོམ་བསྡད་དུས་ད་ཁོ་ལེན་མི་འདུག་ཕྱུ་པ་གྱོན་ཆོམ་བསྡད་དུས་ད་ག་དུས་སླེབས་ཀྱི་ཡོད་ན་ཧ་གོ་མ་སོང་སྙིང་རྗེ། ཞོགས་ཀས་ནས་ཕོན་ག་ཅིག་དེ་ནེཊ་མེད་ར། ཨ་ནི་ཝའི་ཕའི་ར། ཕོན་ག་ཚོད་བཏང་ར་ཆེ་འགྲོ་མི་འདུག་ཁོ་གི་ཆེ་ནེཊ་ཨོན་བྱེད་མེད་ཟེར་ར། ཝའི་ཕའི་སྒང་ལ་ཨོན་བཞག་བཞག་ཟེར་ར། ངས་ཅིག་ཝའི་ཕའི་སྒང་ལ་འགྲོ་མི་འདུག་ནེཊ་ཡོད་ན་ཡང་ཕོན་ནས་ཁོ་ར་བཏང་ཡ་ར། ད་ཁོ་ནེཊ་ཨོན་བྱེད་ས་ནི་ཝ་ཚབ་འགྲོ་སོང་། ད་འདྲ་རེད། མིག་ཡག་དྲག་དྲག་སོང་དེ། མིག་ཡག་དྲག་དྲག་ཤག་ཚ་ཕྱུ་པ་རང་ཅག་རེད་དེ། Black color། ཕྱུ་པ་ནག་པོ་ག་ལ་འོ་ཇུ་འདྲ་མི་འདྲ་གྱོན་འདྲི་ད། འོ་དེ་རེད། མིག་ཡག་དྲག་དྲག་ད་མགོ་པོ་ར་རག་ས་རེད། མགོ་བོ་ར་བཀྲུས་མེད། ད་ངོ་ཆེན་ད་རེས། ག་ལ་བར་ད་ད་རེས། དུག་རོག་འཁྲུས། ཨ་ནི་དེ་བྱས་ནས་ཨ་ནི་ཉི་མ་ཆུ་ཚ་བོ་ཆགས་ན་ཨ་ནི་ནང་གཙང་མ་བཟོས། ཨ་ནི་གཟུགས་པོ་བཀྲུས་འདི་བྱེད་དགོས་བསམ་ས། ད་མི་ཚེ་ལ་དེ་པི་ལ་ནིང་སྒང་ལ་འགྲོ་མ་རེད་ལས་དོ་དེ་རེད། ज़िंदगी planning के साथ नहीं चलते ལས་དོ་དེ་དངོས་གནས་རེད་ཤག་པི་ལ་ནིང་ག་རེ་སྒྲིག་དུས་ར་ད་ད་ལྟ་གད་ཕྱགས། ཨ་ནི་སྔོན་དུག་རོག་འཁྲུས། ཨ་ནི་དེ་ནས་གད་ཕྱགས། ཨ་ནི་ཇ་མངར་མོ་ཞིམ་པོ་ཅིག་བཏུང་དགོས་བསམ་ས་ར། ད་ག་རེད། ཨ་ཡ་ད་ཨེ་མར་ཇེན་སི་སྒང་ལ་ད་འདྲ་འགྲོ་ཡ་ར་ཤག་ཁོ་ག་དུས་སླེབས་ཡོད་ན་ཧ་ཤི། ད་དུག་རོག་འཁྲུ་ཡ་རག་མ་སོང་། དུག་རོག་འཁྲུ་ཡ་རག་མ་སོང་། ད་སློབ་གྲྭ་སྤུ་གུ་ཞིག་དེ་ཕྱི་ཚ་ན་རག་ན་པར་པར་མ་ལེན་དུག་རོག་འཁྲུ་ཡ་ཡིན་པ། ད་ག་ཚོད་སློབ་གྲྭ་ལ་ཁ་ཆེན་འགྲོ་བ་ཡི་གལ་ཆེན་པོ་ཁྱེད་བོར་ལ་ན། ད་སྤུ་གུ་འཛིན་གྲྭ་ཆེན་པོ་སླེབས་ཚར་ར་སྙིང་རྗེ། ངའི་བུ་མོ་ཆེ་ད་སྙིང་རྗེ་འཛིན་གྲྭ་10པ་གསར་པ་རེད་བ། ད་ཡང་སྤུ་གུ་ཏིས་ཅིག་ཆེད་དུ་འཛིན་གྲྭ་ཆེད་དུ་འགྲོ་དུས་ཡང་ཕ་མ་གི་ཏིས་ཅིག་རི་སི་པོན་སི་བལ་འགྲོ་ལེ་དོ་དེ་མ་སྟོན་བ་བྱས་ན་ཡག་པོ་མི་འདུག་སྙིང་རྗེ། འོ་དེ་ང་ད་རོགས་པ་བུ་མོ་དེ་གི་ལ་ས་ཞེ་ནས་ཧ་གོ་ས། ཤ་ང་ད་ཧ་གོ་ཡ་མར་ཤ། ད་བྱམས་པ་ལེན་ན་ཨ་ནི་སློབ་གྲྭ་འགྲོ་ན་ནི། སློབ་གྲྭ་ལ་ད་སྟོན་ཆོག་མ་ར། ད་འདི་ཡང་ད་ག་རེ་ག་རེ་བྱུང་གི་འདུག་ཨ་ནི་སྟོན་སྟོན་བྱེད་དགོས། ད་ངའི་མིག་སྐྱོན་མི་འདུག་མིག་ཡག་དྲག་དྲག་ཤག་ཐུགས་རྗེ་ཆེ་གནང་། ཁྱོད་ཚོ་བརྩེ་བ་རྒན་གྱི་རེད། མིག་དྲག་ར་ཡོད་འཇོག་ར་ཤི། མིག་དྲག་པ་ད་ར་སོ་ན་འདི་ཤི་ཀོང་ད་དེ། ཨ་ཡོ། ངས་ལ་ཟ་ང་ན་ཚ་རྫོགས་ཡོང་ར་མི་འདུག་ངས་ནས་ཨེ་སི་ཌི་ཊི་ཅིག་ལས་དོ། ད་འདི་གེ་སི་ཊིག་སྨན་བཏུང་དུས་ཡ། ཨེ་སི་ཌི་ཊི་ཏིས་ཅིག་ཉུང་དུ་འགྲོ་སོང་ད། ད་ཡང་དེ་ནས་དགོང་དག་གཅིག་སོ་ན་སོ་བབ་རེད། ཁ་སང་པེན་ཀི་ལར་གཅིག་བཞག་བཞག་ད་ཟ་ཡ་ད་མེད་ལ་ས་ཟུག་གུར་ཨར་ཏིང་། ཚེ་ལ་གཉིད་མ་འཕྲོ་ན་ཚ་མང་སོང་བབ་རེད། ན་ཚ་བོར་ང་ལེན་ཟེར་ད་ལས་ངོ་ཚ་ཡང་འགྲོ་བྱེད་དུ། ད་སོ་མེད་ཟ་ཡིན་པ་ད་ལྟ་དེ་སྐད་བཤད་དུ་ཏིས་ཁ་ཏིག་ཏོ་འགྲོ་སོང་ད་འདི་ཅོ་སོ་དེ་ན་དེ་ཤི། ཨ་ནི། སོ་མེད་གོ་ད་དང་པོ་ཉོན་ཁྱེད་ལས་ཟ་ཡ་ད་རེས་སོ་ཞེ་དྲག་ན་མ་སོ། ད་སོ་མེད་ལ་རང་དྲན་པ་སོས་ཀྱི་སོ་མེད་དེ་བེང་ན་བདག་ནི་ཁྱེད་འགྲོ་ཡིན་པ། ཕ་དེ་དེ་དུ་ཐོབ་སོ་སོ་རྒྱག་ཆེ་ད་ནི་ཧ་གོ། ཚེ་སྔོན་ཕག་ཕག་སྒང་སུ་གི་གི་འོག་སུ་གི་གི་གོ་མ་ཚོན་ཅིག་སོ་ན་དེ་ཤི། བབ་རེ་ན་ཚ་མང་སོ། ན་ཚ་ཆུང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 ་དེ་འདྲ་ཡག་པོ་དེ་འདྲ་རེད་ཤི། ཨ་ཡོ་འདི་གར་གཉིད་དུ་བཟོས་འོ་ཐོན་དང་འོ་ཚ་ཡ་ཤི་འོ་ནས་ལེན་ད། ད་ད་ལྟ་སླེབས་མ་སོང་། ངས་སྦྱིན་བདག་གོ་ད་སྒུག་འདུག་ཡ། ད་ཁོ་སླེབས་ན་ཧ་འགྲོ་ཡ་རེད། མ་སླེབས་ན་ནི་ཕྱུ་པ་ཕུད་ན་ནི་རྒན་ལགས་ལ་དགོངས་པ་གནང་རོགས་གནང་། སོ་རི་ལབ་ཡ་རེད། ད་ག་ཅི་འགྲོ་ཡ་ནི་ཡིན་ལབ་ཡིན་པ། ད་མི་མ་སླེབས་ན་བྱས་ཡོད་མ་རག་ནི། ད་དེ་འདྲ་རེད། སྦྱིན་བདག་གོ་ཁྲེལ་ལ་ག་སླེབས་སོང་། ལོག་ནི་རྒྱུག་སླེབས་སོང་། ག་པར་འགྲོ་ཡ་རེད། སློབ་གྲྭ་ལ་འགྲོ་ཡ་རེད། ཚོགས་འདུ་ལེཊ་རེད་ཤག་1་གྷན་ཊ་ལེཊ། ད་ཁྲེལ་ལ་ཕྱིན་འགྲོ་སོང་། ཤའོ་ལ་ཁྱིབ་ཕྲུག་སྙིང་རྗེ་འདི་ནེམ་ཤ་ཤི་སུ་ནེམ་ན། ཤི་ཚ་ཤའོ་མོན་བུ་མོ། ཁྱིབ་ཕྲུག་ཤི་སྙིང་རྗེ། ཤི་ཚ་ཤི། ང་ཚོ་དེ་སུམ་མདོ་སླེབས་དུས་ད་ཞུ་ཉོ་ཡིན་མདོག་མདོག་རེད། དེ་ཞྭ་མོ་ཀ་ལར་ནོར་རེད། ཁྱོད་རང་གཅིག་པོ་གཅིག་རྐྱང་། དེ་ལའིཊ་ཀ་ལར་རེད། དེ་བྷ་ལུ་ཀ་ལར་སྙིང་རྗེ་ན། ཀོ་ལི་ཊི་ལོགས་ཀ་རེད། པེ་ར་ཤུཊ་ག་ཅེ་རེད། དེ་ཞྭ་མོ་འདིར་ད། ཞྭ་མོ་དེ་འདི་རང་འདུག་ཕོན་བླུགས་ས་འདྲ་འདྲ་ཞིག་ལྟ་འོ་སེམས་སོ། ཕོན་བླུགས་ས་ཅིག་ལྟ་འོ་སེམས་སོ། ད་ཕོན་བླུགས་ས་དུ་པུ་ར་གོ་དུ་ད། ད་ང་ཚོ་མིག་གི་ལྟད་མོ་ལྟ་ག་ལེ་ཡིན་ད། ད་ལྟ་ཁྱེད་ཉོ་ཡ་མེད། ད་མི་པུ་ར་ལོ་གསར་ཤོ་པིང་བྱེད་དེ་ཤག་ང་ཚོ་ད་ལྟ་ཁྱེད་ཉོ་ཡ་མེད། བྱམས་པ་བུ་མོ་དེ་ལ་ཇོ་ལ་ཅིག་ལྟ་གི་ལ་དེ་ཤག་ཕའི་རྒྱབ་ལ་ཁྱེད་ཇོ་ལ་དེ་ག་ཚོད་ཡིན་ན་ལ་དེ་ཤག་སྤུ་གུ་དེ་ཇོ་ལ་པུ་ར་རེད་ས་ཤག་སློབ་གྲྭ་ཇོ་ལ་པུ་ར་ཚེར་ཁོག་སྐྱོ་དང་རེ་སྐྱོ་དང་རྐྱང་རེད་ཤག་དགུན་ཟླ་རེད་ཤག་དགུན་ཟླ་ང་ཚོ་སྤུ་གུ་དེ། ཅོ་ཅོ་དེ་ཇོ་ལ་ག་ཚོད་རེད་ཕའི་དེ་ལྗང་གུ་དེ་ག་ཚོད་རེད། ད་ཉོ་སོང་ཀ་སི་ཊ་མར་ལ་ངས་ཅོ་ཅོ་དེ་རེད་སོང་ཇོ་ལ་དེ་ག་ཚོད་ལེགས་པ་རྒྱབ་ལོ་ནི་ཀ་སི་ཊ་མར་རེད་འདུག་ཁོ་རང་ཉོ་ཞིག་ད་ང་མིག་ད་ལྟ་ཏིས་ཅིག་དམར་པོ་འགྲོ་ཞིག་འདུག་ངས་ཅིག་མིག་ད་ལྟ་ཏིས་དམར་པོ་དེ་ད་ལྟ་མིག་ཏིས་དམར་པོ་འདུག་ཀ་ཇལ་དེ་མིག་ཏིས་ཏིས་ན་དེ་ཤ་ང་ར་གདོང་པ་སྟོན་དེ་ཤ་དེ་ལའིཊ་ཝེཊ་རེད་འདུག་ཡང་ང་ལ་ང་ཚོ་རྐང་པ་ཏོ་ཤོང་ཡ་མ་རེད་ཤག་རྐང་པ་ཡོད་ཆུང་ཆུང་ཤག་ངའི་རོགས་པ་ཨ་ཅག་ཅོ་དེ་ལ་ཤོང་དོང་དུ་ང་ལ་ཏོ་ཤོང་ཡ་མ་རེད་ཤག་ཡོད་ཆུང་ཆུང་ཤག་ཡང་ང་ལ་ཁོང་ཆུ་སུམ་ཁྱེད་མ་ཁྱེད་མ། ཕོན་ལ་སོ་ནང་རོ། ཨ་ལེ་སེལ་རེད་བུ་སོང་ཆུ། འདི་བོ་ནག་པོ་ཡོད་མ་རེད་འདི་ཇ་ལི་བྱེད་རྒྱུ་འདི་ལ། ནག་པོ་དེ་མིན་ད། འདི་ནག་པོ་ཡོད་མ་རེད། ཨ་ལེ་འདི་ལ་ནག་པོ་ཡོད་ན་ང་འདི་གྱོན་འདི་དོ། ཨ་ལེ། ནག་པོ་ཡིན་ན། སེལ་རེད་ལ། མར་ཟལ་ཏང་ཡིན་ལ། ཧན་ཕང་ལ་ནག་པོ་ཡོད་འདི་ཟེར། ནག་པོ་ཡོད་འདི་ཟེར། ང་འདི་གྱོན་འདི་ཡར་འདི་ཇ་ལི་བྱེད་རྒྱུ་འདི་སྐྱིད་པོ་ཤོད་ཤི་ད། ནག་པོ་ཡོད་ན། ནག་པོ་ཨུ་ཏྲ་པ་ལ་ལ་རག་གི་མི་འདུག་ནག་པོ་དེ་ངའི་ཀོང་པོ་རེད། ཚོན་མདོག་ནག་འགྲོ་རེད། ད་མར་ཙལ་བཏང་ཡིན་ལ་སོ་བུ་སོང་ཆུ། མར་ཙལ་མ་ཅང་བཙོང་ཡིན་ལ་ད་ལྟ་འདྲི། ལོ་གསར་གྱི་ཨོ་ཕར་ལ། ཨ་ཡ་ལོ་གསར་གྱི་ཨོ་ཕར། པང་གདན་འདི་ནེ་ལིང་ག་ཅིག་བཏགས་ཡ་མེད་ལ་ས་དེ་འདྲ་བཏགས་དགོས་ལ་ས། དེ་བཏགས་ན་ར། པུས་མོ་དེ་འདྲ་ན་ཚ་ཉུང་བ་ཆེ། ལོ་གསར་གྱི་ཨོ་ཕར། ཡོད་ནོ་རོ་ཤ་ཧ། དེ་ཡོད་ནོ་རོ་ཤ། ཇ་གེ་ལྟར་མེན་པེར་གྱི་ཇ་གེ་ཏོ་ཕྲན་བུ་སོ་དེ་ཤ། ཌི་ཛའིན་དེ་ལྟར། འདུག་ཡང་ཁྲེད། འདུག་ནག་འགྲོ། འདུག་ནག་འགྲོ། པི་རི་མི་ཡམ་ཀོ་ལི་ཊི་རེད། ཡིན་མདོག་འདུག་འདི་ཡིན་མདོག་འདུག་དེ་ད་བུ་བུ་མོ་གཉིས་ཆ་གྱོན་ན་འགྲིག་ས་རེད། འདུག་བུ་བུ་མོ་གཉིས་ཆ་གྱོན་ཡོད་ཀྱི་རེད། དེ་ནག་པོ་དེ་དཔེ་ནག་འགྲོ་ཤག་འདུག་འོན་ཇུ་ཡི་འདུག་ཕོར་མལ་ཤར་རེད་འདུག་ད་ཆ་ཏི་འདུག་གི་ཆ་ཏི་ཞིག་བཏང་འདུག་ཆ་ཏི་ཡིན་ན་ལེ་གིན་སི། དེ་ཧ་པན་རེད་ཅོ་ཅོ། ཨ་ལེ། ཨ་མ། ཛ་ར་གོ་རོ་ག་ཟེར། ཚོན་ཤུ་ཡོད་ཀ་ལར་ཡོད་རེད། འདུག་ནག་འགྲོ་ཤག་ཛ་ར་ཅི་རེད་ཤག་སེཊ་ཁོ་ར་རེད་དོ། ནག་འགྲོ་ཤག་ཛ་ར་ཅི། འདི་ད། འདུག་ནག་འགྲོ་ཤག་སེཊ། སེཊ་རེད་ན་ལོགས་ལོགས་གྱོན་སེམས་འདྲ་མི་འདུག་ཆ་ལ་གྱོན། རྒྱུ་ཆ་དཔེ་ཡག་པོ་འདུག་སྦ་གུ་ཡག་པོ་ཁྱེར་ཡོད་འདི་ཚང་མ་ཉོ་ཡ་རེད་ཤག་སྦ་གུ་ཐུག་ས་ཡོད་ན་ཚང་མ་ཉོ་ཡ་རེད་ཤག་ད། འདི་བ་འུ་གོ་ཀྲབ་ཁྲ། འདུག་ཡིན་མདོག་འདུག་མེད། འདི་བུ་ལུ་ཀ་ལར་ནང་འགྲོ། དུ་ཇ་མ་ཡིན་མདོག་འདུག་ད། ཅོ་ཅོ་ཁུ་སྐྱོ་དོ་འགྲམ་འདྲ་དག་ཤི་འདུག་ད། ཇ་མ་གཉིས་ཇོ་མོ་འདུག་མེད། ཁུ་སྐྱོ་དོ་འགྲམ་འདྲ་དག་ཤི། སྒང་འདི་ད་སེ་དགུན་ཁ་གྱོན་ཡར་དོ་ཨ་གྲང་མོ། ཊེག་སུ་ཊེབ་འདྲ། ཇ་མ་གཉིས་ཇོ་མོ་འདུག་མེད། དུ་རིང་པོ་ནང་འགྲོ་ཤི་ཇ་མ། ཅ་ལག་མང་དྲགས་སྙིང་རྗེ་མཐོང་གི་མི་འདུག་ཨ་མ་དེ་ད་ཐེབས་ཅི་ཞིག་ཡོད་ན་འོ་དེ་ཀ་ལར་ནང་འགྲོ། ད་སྙིང་རྗེ་ཁྲེལ། ག་ཚོད་རེད་ཅོ་ཅོ། དེ་ཚོ་ཁྱེའུ་རེད་ས་སྟ་རེད། ས་སྟ་རེད། ནང་འགྲོ། འདི་ནང་འགྲོ་འདུག་ང་ལོ་ཆེ་ཡིན་གྱི་རེད་བ། ཨ་ནི། ང་ཚོ་79་མ་ངེས་རེད། དེ་ཚོ་ལོ་སྐད་ཆ་དེ་ཚོ་ག་ཚོད་རེད། ཨ་ནི་ཧ་གོ་རོ། ཨ་ཕ་ཁྱེད་རང་ནང་པ་ལབ་ད། དེ་ཚོ་ཡིན་གྱི་རེད་བས། དེ་ཕར་དགུན་ཁ་གྱོན་སྙིང་རྗེ། གཞུང་གི་ཐིག་ལྟ་བུ་ཞིག་རོ། འདི་ནང་ལ་ཕྱི་གཉིས་ལྟ་གི་རེད། ལྟ་རོ། སེཊ་སེཊ་རེད། ང་གོང་མོ་སྐམ་པོ་ལ་རེད། ང་ད་ཡིན་ཇ་མ་གཅིག་མཐོང་ས། ད་དེ་བི་སེང་གར་གོ་ཡ་གར་ད། ད་ང་འགྲོ་དང་འདི་ཤོང་གི་རེད། འབབ་དེ་འདི་ཤོང་གི་རེད། ཉི་མ་བུ་སྐྱེས་ན་ད་ཡ་ཡུ་ཡག་པོ་བརྩི་གོ་རེད། དེང་སང་བུ་སྐྱེས་ན་སོ་ནི་མེད། ང་འགྲོ་ཤེས་དེ། སོ་མ་ཁོ་འགྲོ་བུ་མོའི་དུ་གོ་ཀྱང་ནི། དེ་སྙིང་རྗེ་ལ། བུ་ཆུང་ཆུང་རེད། བུ་མོ་ལ་རེད་སྙིང་རྗེ་ལ། ཤུགས་ཆེ་བུ་མོ་རེད་ལེ། 80%བར་བུ་མོ་རེད་རོ། འདི་གོ་དོང་འདུག་འདི་གོ་དོང་ཡོད་ནག་འགྲོ་ཤ་ཀྲབ་ཀྲབ། ད་ལེ་བ་ཤར་དུ་ཤོག་གོ་དོང་ཡོད་ནག་འགྲོ་ཤ། ད་དོན་དུ་དེ་ལས་ཅིག་འདུག་ཁོས་འདི་སུ་རེད། ཞེ་ན་ལ་མགོ་བརྫིས་ཡོང་དུ། ཨོ་ཧུལ་ག་འདྲ་ཉར་དེ། བུ་མོ་ཡིན་ན་དེ། དེ། འདི་མི་ཡ་ཅིག་ཀི་ཅེན་ནི་ནང་ཀི་ཅེན་ནི་ཟེར། ཚང་མ་ཀི་ཅེན་རེད་ཤག་བྱམས་པ་ང་ལ་འདི་ཤོང་གི་རེད་ལ་སོ་འདི་ཤོང་མ་རེད་ལན་པ་ཆུང་ཆུང་ཡིན་འདུག་འདི་ང་ལ་ཞང་ཁ་ཆུང་གྲས་རེད། ཨ་ལས་འདི་ལོ་སར་ག་ཅི་འདི་ར། སྙིང་རྗེ་ལ་ཌི་ཛའིན། མ་ནི་ཆུང་ཆུང་། ད་གུ་གུ་བྱས་ཉོ་བིན་སར། མ་མོ་ལེ་དེ་ཆ་བེ་ཆ་གཏོང་ག་ལེན་པ། Tea, sweet tea, butter tea, ginger honey tea, green tea, taro green tea, cold coffee, fresh juice ནང་ལ་mosambi, pineapple, pomegranate, watermelon, orange, mixed fruit. དེ་ཕི་རེཤ་ཇུས་དེ་ཤིང་ཏོག་དང་ར་ཤ་ཤ། མིག་སར་དང་དུ་ང་འདི་ཆ་བེ་ཆ་གཏོང་ཤག་བསམ་སོང་། ད་ང་ཚོ་ཁེ་པོ་ཞིག་ཉོས་མེད། ཁོ་ར་ཡག་ཐག་ཆོད་ཞིག་བརྒྱབ། ད་ལྟ་ང་ཚོ་ཁེ་ཉོ་ག་སླེབས་མེད། ངོ་ཆེ་ན་སྤུ་གུ་དེ་ཚོགས་འདུ་དེ་སླེབས་པ། ཁེ་ཉོ་ག་སླེབས་མེད། ཉོ་ག་སླེབས་ད་འདི་བྱེད་ས་རེད། ཉོ་ས་རེད། ཉོ་ག་སླེབས་མེད། ཨ་ནི་ཞར་དང་ཞོར་དེ་སུམ་མདོ་ཅིག་སྟོན་བཞག་འོ་བསམ་ས། ཚོང་ཁང་དེ་ས་སུམ་མདོ་ལ་ཚོང་ཁང་གསར་པ་མང་པོ་འདུག་སྦྱིན་བདག་དཀའ་ལས་ལ་ཟིན་ད་སྟོན་འོང་འདུག་དེ་གཅིག་བཤད་མེད། ག་རེ་བཤད་དགོས་རེད། ད་ས་རི་ལས་ཀར་འགྲོ་ཡིན་པ་ཡིན། འཇོག་ཚོགས་ཡོད་བྱེད་སྲིད་པ་བྲེལ་བ་ཆེ་འགྲོ་བ་ཆེན་པོ། ང་ཚོ་རོགས་པ་བྱེད་ཡོད་རེད། ལོ་རི་བཏང་ཡས་ལ་དགའ་སྐྱོ་རེད། སྨྱོ་སྐྱོ་རེད། ལོ་རི་བདག་པོ་འདི་པན་ཅར་བཟོ་མཁན་རེད་སྙིང་རྗེ། ཁོ་ལོ་རི་རེད་ལ་ཟེར་བ་ལོར་བྱེད་དགོས་རེད་ཟེར། འོང་ན་འོང་དང་པོ་འགྲོ་ཡས་བྱེད་ཚར་འགྲོ་ཡས་བྱེད་ཚར་ཡིན་པ། ལག་པ་རྡོ་ཚིག་ཡོད་ནི་མ་ཤེས། ཨ་ནི་འདི་ཕྱིན་པ་ང་ཚོ་ག་རེ། ད་ང་ཏིས་ད་རི་ལེཊ་བྱེད་སོང་ཡ། ཁྱི་སྦྱིན་བདག་ལི་འོ་ར། གཙང་མ་བཟོས་ཆུ་གཏོར་བྱེད་དེ་མ་ནམ་རྒྱུན་བྱེད་ད་བྱེད་ཡོད་ད་ད་རི་ཕྱིན་པ་ད་རི་ཁོ་སླེབས་གཙང་མ་འགྲོ་ཡོད་ན་དགའ་གི་རེད། ཏིས་ལེཊ་བྱེད་ད་ང་སླེབས་ཚེ་པ་ར་ལ་ཕོན་སླེབས་སོང་ང་ཐོན་རེད་ག་ལ། ག་བ་ཡོད་ད་ཟེར་ད་ང་སླེབས་འགྲོ་ཡོད་ལབ་པ། ལོ་རི་ཁྱེར་ཕ་ཏྲ་ཕ་ཕ་ཕྱོགས་སུ་སྦྱིན་བདག་རྩར་བཞག་ཚར་ཞིག་བང་དུ། ཕ་ཕྱོགས་མི་གཞན་པ་ཞིག་གུ་ལངས་ཏེ་བསྡད་དེ་ཨ་ནི་ཆོ་མི་འདུག་འཚང་ཁ་རྒྱབ། སྔོན་ནས་ལོ་རི་དེ་པེ་ཊོལ་པམ་བཞག་ཡིན་ན་ང་རང་ཞིག་ཞོན་བསྡད་ན་ཨ་ནི་ཁོང་ཚོ་ལོག་འགྲོ་ར། ཨ་ནི་གཡུག་ཤོར་ལ་མར་ལོག་ལས། ཏག་ཏག་བར་སྤུ་གུ་ཚོགས་འདུ་འདུག་ལ་ར། ཨ་ནི་སྤུ་གུ་ཚོགས་འདུ་ལས་ཡིན། ད་ཚོགས་འདུ་བར་སྐོར་རྒྱབ་ལ་སུམ་མདོ་དང་རང་ལས་ཡོད། ཨ་ནི་མེ་ཏོག་ལགས་དང་ང་རང་གཉིས་ཀོ་ཧྥི་འཐུང་ཡིན། ང་སྐམ་དུ་འགྲོ་དེ་ཏིས་གོ་འགྲོ་ཐེ་དེ་ན་མ་ཤི། ད་ད། ཀ་མེན་ཅེ་མ་ཤི་དེ་ཏིས་གོ་འགྲོ་ཐེ་དེ་ཏིས་སྐམ་དུ་འགྲོ་དེ་ཁ་ཚེ་ན་ཏིས་སྐམ་དུ་འགྲོ་གི་འདུག་སུ་སྐམ་མ་འདུག་ཏིས་ཅིག་ཁྱད་པར་འགྲོ་འགྲོ་དེ་ང་རང་ཁ་ཤི་བི་འགྲོ་ན་འགྲོ་སྐྱོ་འགྲོ་དོ། ཏིས་ཅིག་ཀི་ལོ་ཀྱ་མེ་འགྲོ་དེ་ཏིས། ཁ་སང་ཉི་མ་དང་པོ་བི་ཌིའོ་འདི་དང་ད་ལྟ་གཅིག་ལྟ་དང་གཉིས་ཐུག་དེ་ངས་དེ་ཨེ་འདྲ་འགྲོ་ཤི་ཏོ། ད་ལྟ་ང་ཚོ་རོགས་པ་ཨ་ནོ་ཚོ་མི་འགྲོ་དེ་ཤི། ཨ་ཡ་ད་དེ་སྐྲ་གོ་མ་ཁྲེ་དོག་རོ་བཀྲུ་ངེས་གོ་དོག་རོ་གཡུག देखो ना, देखो ना गाइस, क्या है ये? देखो ना, देखो ना, བེག་རྙིང་པ་རེད། ཉི་མ་སུར་འཇུག་གི་སྤྲོད་ས་རྙིང་པ། ད་ད་ལྟ་བར་དུ་བེད་སྤྱོད་བཏང་མེད། ད་ད་ལྟ་བར་དུ་ཉར་བསྡད་པ་དགོངས་པ་བཏང་། ད་ད་ལན་བེད་སྤྱོད་བཏང་ཤེས་པ། ལུང་ད་ཆེ་འགྲོ་གི་རེད་བསམ་གི་འདུག देखो ना, देखो ना गाइस, क्या है? ང་ཚོ་ལའིབ་ལ་མི་མང་དྲགས་ལས་སུ། ཨོ་དང་པོ་སྨྱོན་པར་ད་སོ་སོ་གཉིས་དང་ག་ཚོད་ཅིག་བར་དུ་ལའིབ་འགྲོ་ཡིན་གི། बाप रे། བརྒྱད་པ་འགྲོ་ཡིན། ལའིབ་ཆུ་ཚོད་8པ། ང་ལས་ཙམ་ཤི་ནི་འགྲོ་རེད་མོ། ལའིབ་དེ་རིང་དང་པོ་ཆུ་ཆེན་མོ། ཡག་པོ་བྱུང་སོང་། འགྲམ་ཚོ་ན་དེ་ཤི་ར་ཆུ་འགྲོ་ཡིན་པ། ལའིབ་ལ་ཕན་ཉེན་མང་པོ་བྱུང་སོང་། ང་ངོ་ཆ་འགྲོ་ཡ་ཕྱིན་མེད། ཡ་ང་ར་སུ་སབ་སི་ཀ་རའི་བར་ཅིག་ང་ར་སུ་སྙིང་རྗེ་བཏང་ཡིན། ཡ་མ་རེད་འགྲོ་ད་ལའིབ་རྒྱུག་ད་ལའིབ་རྒྱུག་ད་ཤོ་ད་ཤོ་ད་ལ་དེ་ཤི། ང་ལྟའི་འཕྲོ་ཡིན་གི་ར། देखो ना, देखो ना गाइस ལ་ལྟའི་འཕྲོ་ཡིན་གི་ར། འོ་དེ་ག་ནི་ང་འགྲོ་ཡིན་པ། ཨ་ནི་དགོང་དག་ཁ་ཤས་ཀྱིས་སྙིང་རྗེ་འདི་བྱེད་འདུག་སུ་པར་ཅེཊ་བརྩིས་འདུག་ར། སུ་པར་ཅེཊ་ལ་ན་ང་ནི་ཧ་གོ་མེད་ར། བུ་མོ་ཆེ་དེ། ད་ཁ་ཚོགས་པ་ལ་ལག་ས་ཤ། དེ་བེག་ན་ཚོགས་པ་ལ་ལག་ས་ཤ། ཚོགས་པ་ལ་སྐོར་གྱི་ལར་སོང་ལ་སི་ཡི་ཆེན་ཏོ་ལ་ཁོ་ཤེས་བྱ་རྒྱུར་ལེན་པ། ཁ་ཤས་ང་ཚོ་སབ་སི་ཀ་རའི་བར་དེ་འདྲ་ཡོད་རེད། ཉེ་ཙ་ཡོད་རེད་དེ་ཨ་སི། ཁ་ཤས་སྙིང་རྗེ་འདི་གུ་གལ་པེ་སྤྲད་ད་ལེ་དོ་ཨ། ཡང་ང་ཚོ་གི་མ་སྤྲད་ར་ཡང་རླུང་ལངས་གི་འདུག་སབ་སི་ཀ་རའི་བར་གཅིག་ཁ་སང་ནས་ང་ལ་མང་པོ་ལེ་རེད་ལའིབ་ལ། ཁོ་ཚར་གསུམ་ཞིག་ང་ལ་གུ་གལ་པེ་བཏང་ད་གུ་གལ་པེ་སྤྲད་ད་གུ་གལ་པེ་སྟོན་ད་ལ་ཟེར། ང་ཚོ་སྟོན་མེད་ཨ། ད་ཁོ་སྙིང་རྗེ། ང་ཚོ་ཁོ་ལ་ད་རི་སི་པེག་སྤྲད་མ་ས་མི་ཟེར་ར། ཡིད་ཆེས་བྱེད་མ་ས་མི་ཟེར་ར། འདི་ནས་རླུང་ལངས་ནས་ད་ལྟ་བར་དུ་ལའིབ་ལ་ཇོིན་བྱེད་མི་འདུག་འོ་དེ་བཞིན་ད་ང་ཚོ་འོ་དེ་ནོར་འཁྲུལ་དེ་སྒོ་ནས་མ་ཕྱེ་བ་བྱས། ཨ་ནི་ང་ཚོ་གི་འདི་བྱེད་བཞིན་ཡིན་པ། ཨོན་སྟོན་བཞིན་ཡིན་པ། ད་བྱམས་པ་འོ་ཡིད་ཆེས་ཤག་ཡིད་ཆེས་ཡོད་མ་རེད་ལེ། ཁོ་ཚོ་མི་ཚེ་འདི་ལེ། ཨ་ཡོ། ད་ནང་ཚོ་འདྲེ་དེ་དེ་ཡོད། ཆ་བུ་ཆ་ལེ་ན་ཆ་བུ་ཆ་གཏོང་ཡ། ད་དེ་ལོ་གསར་རྙིང་པ་མང་ཁྲལ་འདུག་ད། མ་རེད་ཁ་ཤས་ཡུ་ཊུབ་ན་རྫོགས་རེད་ལ་དེ་དོ། ཡང་གཞས་གཞན་ལས་ཅོ་རྫོགས་སོང་། ཁ་ཤས་རྫོགས་རེད་ལ་དེ་ཤི་རྙིང་པ། ཨོ་ད་ལྟ་ཉོས་ན་ཟ་ཡ་ད་ཟ་ཡ་རེད། ཁམ་བུ་ཞིམ་མདོག་མི་ཆེན་པོ་དེ་འདྲ་ཉོས་འདྲ་ང་ཚོ་དེ་ཅོ་རི་བ་ལ་ཅོར་མང་ཁྲལ་ནས་ཤི་གོམ་ན་བདག་ནི་ཞག་ན་རྐུ་མ་བཀོག་འགྲོ་རེད། ཁམ་བུ་ཞིམ་མདོག་ཁ་ལ། དྲག་པོ་མི་འདུག་གཙང་མོ་ཞུ་ཞིག་འདུག་ཁམ་བུ། འདི་གའི་སྤུ་གུ་འདི་གའི་ཕེབ་རེཊ་རེད་ད། ད་ཨ་ཁུ་གཅིག་གི་སྤུ་གུ་གཉིས་ལ་བརྙན་པར་བསྐུར་རེད་ད་ར། ང་ཚོ་ཚོགས་པ་ལ་གོ། ཚོགས་པ་ལ་བརྙན་པར་བསྐུར་རེད། མ་ཌྲའི་ཕུ་རུཊ་ཤིས་བྱམས་པ། ངའི་ཕེབ་རེཊ། ཀི་ཝི། ཀི་ཝི་འདི་ཀ་ཅ་དེ་ལ་ད་སྐམ་པོ་དེ་ཞིམ་པ་དང་། ཀ་ཅ་དེ་ད་སྐྱུར་མོ་འགྲོ་ཞིག་ཨ་མ། ཞིམ་མདོག་ཡག་རི་ཡག་ཙི་ཤ་ཤ། ཅོག་ལེཊ་དེ་ཕྱི་རྒྱལ་ཅོག་ལེཊ་འགྲོ་ཞིག་གོ་ལ་བ་རུད། དེ། ཀོ་ཀོ་ནཊ། ཀོ་ཀོ་ནཊ་ཉོ། ན་རེལ་ཨོ་ན་རེལ་ཉོ། ན་རེལ་ཉོ། དང་པོ། ཧོ་ཀ་ཅ་ད་གཏོང་ཡ། དེ་ཆུ་ར། ད་ད་ལྟ་ཉོ་ཆ་རྒྱག་ན་རྒྱག་མ་ཤེས་རྗེས་ནས་རྫོགས་འགྲོ་འདུག་ད། མ་ཨ་ཏ་ར་ཡི་ཤ་ཤི་ཁུ། ཚོང་པ་ཉེས་པ་ཞུས་སོ། ཨ་ཏ་ར་ཡི་ཤ་ཤི་ཁུ། ཨ་ཏ་ར་ཡི་ཤ་ཤི། ཨ་ཡ། དེ་ད་དེ་ཚོང་ཁང་གསར་པ་འདི་མཐོང་མེད་ད་ཡུ་ཊུབ་ནང་། ང་ཚོ་ཨ་ཞང་ཚོང་ཁང་རེད། དེ་གོང་ཆག་དེ་ཤི་ད་ཁྱེད་རང་། ད་གོང་ཆག་དེ་ཤ། 680 देना पड़ेगा। नहीं, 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 sorry, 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 sorry. Sorry ला गिरिनी ला पा। ನೀನ್ ತಕ್ಕವಾ? ನಾನು ತಗೋತೀನಿ. ಹೇಳಿ ಇದು ಸರ್. འདི་ཡུ་ཊུབ་ན་མཐོང་མེད་ད་ཚོང་ཁང་འདི། དེ་ཅ་པལ་མང་དྲགས་འདུག་ཅ་པལ་མང་དྲགས་འདུག་ཕུ་བ་ཅི་ཅ་པལ། ཨེ་འདྲ་ལྟར་ག་རེ་འགྲོ་སྟུ་ངན་ཁོ་ར། ཕུ་བ་ཅི་ཅ་པལ་འདི་ཁོ་ར་ན་ཀ་ལར་འདུག་བྲའུན་ཀ་ལར་ཆེ། རེཌ་ཀ་ལར་ཆེ། རེཌ་ཀ་ལར་སྙིང་རྗེ། དེ་ཕུཊ་བོལ་ཁ་ཅི་ཕུཊ་བོལ་རེད། བོལ་རེད་ཁ་ཅི་དེ། བྷ་ལེཀ་ཀ་ལར། ཀ་ལར་འདྲ་མི་འདྲ་འདུག་འདི་ལ། བུ་མོ་གྱོན་ཅ་པལ་དེ། དེ་ང་ཚོ་དེ་བ་ལས་འདྲ་བར་གེ་ནིང་ཆེ་བོར་འདུག་ 680 ಈಗ 650 ಕೊಟ್ಟಣಿಕವ. ང་ཚོ་སྐད་འདི་རྒྱག་གོ་རེད་ད། ང་ཚོ་སྐད་འདི་རྒྱག་གོ་རེད། ಇನ್ನು 30 ರೂಪಾಯಿ ತಾನೆ. ཁོ་པར་ད་ན་འགྲོ། ಜಾಸ್ತಿ ಹೇಳಲ್ಲ. 680 ಹೇಳೋರು 30 ಬುಣ್ಣಾರ. ಬುಡಕ್ ಹೇಳೋದಿಲ್ಲ ಅಲ್ವಾ? 750 ಅಂದ್ರೆ 50. ཚོ་ག་ད་གོ་ཏུ། ಅಷ್ಟೇ ಅವ ಹೇಳೋದಿಲ್ಲ, ಹೆಚ್ಚಿಗೆ ಹೇಳೋದಿಲ್ಲ ಕಮ್ಮ. 30 ರುಪೀಸ್ ಕೊಡು. ಯಾಕೆ ಕೊಡು? ང་ཚོ་ཨ་ཅག་ཀུ་རོ་ལས་ཅི་མོ་ཤེས་ཀྱི་མེད་རེད། ಅವ್ರು ಕನ್ನಡ ಅಷ್ಟ್ ಚೆನ್ನಾಗ್ ಮಾತಾಡ್ತಾರೆ. ಈ ಸೈಜ್. ང་ཚོ་ཁོ་ཚོ་ལུང་པ་སྐད་མ་ཤེས་རྒྱ་དེར་དུ། དེ་ཅ་པལ། ಚಂದ ಆಯ್ತಾ? འདི་ནང་འགྲོ་སོང་། གལ་སྲིད་ནང་ལ་གྱོན་ན་འགྲིག་ཤག་ཕྱི་ལོགས་གྱོན་ན་འགྲིག་ཤག་ཌེ་ལི་ཡུ་སི་བཏང་ན་འགྲིག་ཤག་ཕྱི་ལོགས་གྱོན་ན་འགྲིག་ཤག་དེ་ནང་འགྲོ་སོང་། འདི་ད་ཞོ་གྱོན་གི་དང་ར་སུ་མི་དེ་ནི། འདི་ཞོ་གྱོན་གི་རེད། ಕನ್ನಡ ನಮ್ಗ್ ಬರಲ್ಲ. འདི་ར་ཆ་པ་250ལ་ཡི་ར་ཕིག་སི་རེད་ལེ། འདི་550ཕིག་སི་རེད་ལེ་ར། ಅಂತಾರೆ ಕಡಿಮೆ ಮಾಡ್ಕೊ ಕೊಡಿ. འདི་སང་པར་ས། སང་མ་རེད་དགོང་དག་སྤོས་པར་ས། नहीं मिलता है ना। रेट ज्यादा है। འདི་སིམ་པལ་འདི་སྤོས་པར་ས། 600 ಕೊಡ್ತೀನಿ. ಇದೇ་500ರೂಪಾಯಿ ಕೊಟ್ಟೆ ಮೈಸೂರಲ್ಲಿ ಮಾಲ್ಗೆ. ಅಲ್ಲಿ ದಾರಿಲಿ་250ಸಿಕ್ಕುತ್ತಾ? ಅಂಗಡಿ ಚೆನ್ನಾಗಿರಲ್ಲ. ཡ་ད་ག་ལེ་ག་ལེ་སྟོན་འདོད་ད། ཡ་ད་བུ་མོ་དེ་འདྲ་འདི་དགོས་ཡོད་ན་དེ། དེ་འདྲ་དགོས་ཡོད་ན་བུ་མོ་ལ་འདུག་ད། ང་ཚོ་ལ་དེ་འདྲ་འགྲོ་ཡོང་གི་ཡོད་རུ་ཤེ་ན་ཆུང་གི་དེ། ནང་འཇམ། ཧོ་དེ་ལ་རྒྱུག་པ་གཅིག་དེ་བཞག་བཞག་ན་པ་པས་དང་སྐེ་ལས་ལོག་དང་། ཉོ་ཡ་རེད་ཤི་སྙིང་རྗེ་མོ། སྐེ་ཡོད་རྒྱ་ས་ཉོ་ཡ་མེད་ན་ལམ་སང་འགྲོ་ཤེར། ག་འདི་རེད། འདི་རེད། ཨ་ལས་འོང་འདི་འཇམ་པོ་ཡག་ཏོ། ཉོ་ཡ་རེད་ཤག་ཉོ་ཡ་མེད་ན་ར་ཨེ་འདྲ་ཨུ་ཚུགས་གིང་མ་ལམ་སང་འགྲོ་ཤེར། ཉོ་ངེས་བྱས་ན་ཡིན་མདོག་མདོག་མེད་མདོག་མདོག་བྱེད་འདི་ཡོད། སྤུ་གུ། དེར་ཤག་ནིའུ་བོན་བེ་བི། ནིའུ་བོན་བེ་བི་ལ་རེད་ཤག་དེ་བྱམས་པ་ལ། སྤུ་གུ་ཆུང་ཆུང་དེ་ཤག་ཆུང་བ་ལ། ཨོང་ཡེ་ཨོང་ཡེ་ལ་སྐྱོན་རེད་ཤག་ཨ་ཅག་ག་ལེ་ག་ལེ་སྐོར་ར་རྒྱག་ན་ནི་འོང་མི་འདུག་དེ་སོ་ཏྲ་དཔེ་འཇམ་པོ་འདུག་དེ་ད་ང་ཚོ་འགྲོ་དེ་འདྲ་གྱོན་ན་འགྲིག་ཤག་འཇམ་པོ་ཞེ་པོ་ཞིག་འདུག་དེའི་ཚོན་མདོག་ནང་འགྲོ་ཤག་དེ་ད་ང་ཚོ་འགྲོ་གྱོན་ན་འགྲིག་ཤག་འདུག་ནང་གི་ཨ་མ་འགྲོ་དེ་འདྲ་འཇམ་པ་ལ། ད་དེ་བཞིན་རྩ་ལྐོག་དེ་འདི་གོ་ཤག ನಾನು ಏನ್ ಚೆಕ್ ಮಾಡಲ್ಲ. ཁྱོད་ར་ཡིད་ཆེས་ཡོད་ལ། ಇಲ್ಲ, ಇಲ್ವಂತೆ. ಇಲ್ಲ, ಅವ್ರಿಗೆ ಕೊಟ್ನಲ್ಲ, 50ರೂಪಾಯಿನ. ನಿಮ್ಗೆ ಕೊಟ್ನಲ್ಲ. དེ་སྙིང་རྗེ་ལ་གི་ག་ཅིར་ཤ་ཧིལ་འགྲོ་ཆེ་གི་ག་ཅིར་ཤ། སྙིང་རྗེ་ལ། དེ། ད་དེ་ཚོང་ཁང་གསར་པ་རང་རེད་ད་ཚང་མ། ཚོང་ཁང་གསར་པ་རང་རེད། ཨ་མ་འདི་ད་ཐོག་མ་སི། བ་པ་རེ། དགུན་ཁ་གྲང་ས་མར་ད་འོང་ཆོག་བཟོ་ལྟ་དེ་ཕྱི་རྒྱལ་ག་ཅིག་འགྲོ། ཨ་མ་སོབ་ཚ་ལ། ཡ་ཡི་སོབ་ཊི་རེད། དོ། ཡ་ཡི་སོབ་སོབ་དུ། སྙིང་རྗེ་ལ། དོ་ཕུག་གི་ཧ་པེ། སྙིང་རྗེ་ཁྲེལ། ལམ་ཁ་བུ་ཁ། ཨ་འདྲ་རེད་ཤག་ཚོང་ཁང་། ཚོང་ཁང་འོ་འདྲ་རེད་ཤག་ང་ཚོ་གཞིས་ཆགས་ཚོང་ཁང་རེད་སུམ་མདོ་བ་ཞིག་དེ་གོང་ས་མཆོག་སྐུ་པར། འདི་སྤོས་སྤར་ས་ཉོ་བ་ནང་དེ་དོ། ཅ་པལ་དང་། དེ་གོས་ཐུང་བི་གི་རེད་ལ། ཀོ་ལི་ཊི་འདི་ཤ། ཁ་རེད། ཀོ་ཊོན་ཡིན་ཟེར་ར། ཀོ་ཊོན་རེད། དཀར་གོ་རེད་བསམ་ཀོ་ཊོན་རེད། ཤར་ཊི་ཡོད་ལ་སྟེ་ཨ་ཅག་ཕོར་མལ་ཤར་ཊི། འདུག་ཤར་ཊི། ཤར་ཊི་ཡག་པོ་འདུག་ཀོ་ཊོན་ག་ཅིར་འདུག་ཤར་ཊི། ཤར་ཊི་ཀོ་ཊོན་ག་ཅིར་ཤ། གི་ཕར་སི་ཀོ་པི་ཅ་པལ་རེད་ལ་སྟེ། ཕར་སི་ཀོ་པི་ཅ་པལ་རེད་ལ་སྟེ། ནའིག་ག་ཅི་ཕར་སི་ཀོ་པི། ང་འདི་བྱམས་པ་ཅ་པལ་ཆུང་དྲགས་ཡོད་གྱོན་དེ་ཧ་གོ་མེད་ད། དེ་ད་ལྟ་ད་པང་གདན་གསར་པ་ཡིན་ན་སྙིང་རྗེ་མོ་དེ་སླེབས་ཤག་ད་ཁྱོད་ར་ག་རེ་གྱོན་ན་འགྲིག་ཤག་དཔེ་སྙིང་རྗེ་མོ་འདུག་པང་གདན་གསར་པ་གསར་པ་སུམ་མདོ་འདུག་ད་ག་ཅིག་བརྙན་ཐུང་ལྟ་ནས་ང་རང་གཉིས་ཉོ་ག་ལེན་པ། འདི་དཔེ་ལེན་པོ་འདུག་གི་ཁྱོད་ར་གཅིག་པོ་མེ་ཅིང་རེད། པུ་ར་ལེ་མེ་ཅིང་འདུག་ཚང་མ་མེ་ཅིང་། འདུག་པང་གདན་ཡག་ཤོས། འདི་འདྲ། འདི་ལ་འོ་དེ་སྙིང་རྗེ། དང་པོ་སྙིང་རྗེ། དང་པོ་བེད་སྙིང་རྗེ། དང་པོ་བེད་དང་པོ་སྙིང་རྗེ། ཡོད་མེད་རྒྱུ་སིམ་པལ་ཚ་བོ་དགོས་ན་འདི་སིམ་པལ་ཚ་བོ་བྱེད། འདི་ཡང་ཤུག་ཤུག་འདི་རེད། ཤུག་ཤུག་སྙོམ་སྙོམ་འདི་རེད། ཀོ་ལི་ཊི་ལོགས་ཀ་ལོགས་ཀ་རེད། འདི་ཤུག་ཤུག་ཅིག་པང་གདན་གསར་པ་གསར་པ་རང་ལས་ཤག་ གྲམ་ཨེ་ཝར། གྲམ་ཨེ་ཝར། འདི་བིན་ཇོ། ཆུ་བ་རྣམས་དུ་ཚང་མ་མེད་འདུག་ཆུ་བ་ནག་པོ་ལ་ཚང་མ་འདུག་ཚང་མ་འདུག་པང་གདན་སྙིང་རྗེ་ལ། པང་གདན་ཁོ་རང་གནང་རོགས་བྱོས། ཡང་འདི་པང་གདན་ཡང་ལོག་ཨ་ཕ་ཚ་ཐག་ཆོད་ཀྱང་གར་འཇམ་ཉིད་ཀྱི་ཏེ་ཅོར་ཡང་ཁོ་དེ་ལ་པང་འདི་ང་འདི་ཟ། ལེན་པ་འདུག་ཚང་མ་ལེན་པ་འདུག་ང་རང་དེ་ཆུ་ཁྱོད་མོར་ལིང་དེ་ཤོག་ཟེར་པང་དེ་ལོག་ལོག་ཁྱོད་ནི་བུ་སོང་ཅིག་ཁྱོད། ཨ་ཕ་ཚ་ཐག་ཆོད་ར། འདུག་པང་དེ་ཚང་མ་གནང་རོགས། པང་དེ་ཡང་། ཨོ་པང་དེ་ཚང་མ་ལེན་རོགས། དེ་ཤ་དེ། པང་དེ་གི་བན་ཌར། པང་དེ་ཡ་ཅི་བན་ཌར་རེད་ཤག་འདུག་ད་པང་དེ་གཅིག་ལ་གཅིག་ཡག་འདུག་ད་ཁྱོད། འདུག་པང་དེ་མང་དྲགས་འདུག་དེ་བས་སྙིང་རྗེ་མོ་འདུག་འདི་ག་རེ། འདི་ད་ལྟ་འདི་པི་ལེན་ཚར་འགྲོ་ཞིམ་འདི། ཨོ་འདི་ར་འདིར་ཤག་ལའིན་ཡོད་ཞིབ་ཞིབ་འདུག་དཔེ་ཞིབ་ཞིབ་འདུག་ཨོ་འདྲ་མི་འདྲ་འདུག་དེ་ཁ་ཤས་ལའིན་ཨིན་འདྲ་འདུག་ཁ་ཤས་ལའིན་ཧོབ་ཧོབ་འདི་འདྲ་འདུག་ཡང་འདི་རྒྱུ་ཆ་དེ་འདི་ཤ་ཉིན་ཞིག་གྱུར་ཁྱེད་ཚོ་ངའི་པང་གདན་འགྲོ་ལྗང་གུ་འདི་འདྲ་ངས་ཇི་ལྟར་པང་གདན་རྙིང་པ་རྙིང་པ་འདི་ཡང་ལོགས་ཀར་བཞག་འདི་དེས་ལོ་ཆེན་པོ་གྱོན་ཤག་རྒན་ལགས་འགྲོ། སིམ་པལ་དེ་འདུག་སིམ་པལ་དེ་འདུག་ཁོང་ཚོ་དུང་དང་། པང་གདན་ག་འདྲ་མང་པོ་འདུག་པང་གདན་ཁོ་ར་གསར་པ་གསར་པ་འདུག་ངའི་ཆུ་བ་དེ་ག་ལ་ད་པང་གདན་ཚང་མ་འགྲོ་འདུག་འདི་ཡིན་ཅིག་འདུག་ཁྱི་དང་ནོར་ཡིན་ན་ཤེས་འདི་རང་ད་ནང་རེད། ང་ད་གིན་འདི་ར་ནང་འགྲོ་འདུག་ང་རང་ཧར་པོ་གོ་ཡོད། ཤ་ནིང་བྱེད་རྒྱུ་དང་ཧར་པོ་གོ་ཡོད་ཧར་པོ། ཡ་ཧ་པང་གདན་མང་ཆེ་འདུག་པང་གདན་ཉོ་པང་གདན་འདུག་ཅ་པལ་གསར་པ་གསར་པ་འདུག་ད་འདི། ད་འདི་སྟེ། ཁོ་འདི་ནང་འགྲོ་ཤག་ཁོ་འདི་ནང་འགྲོ་ཤག་འདི་ཀ་ལར་ནང་འགྲོ་ཤག་འདི་གི་ འཇམ་པོ་དགའ་བོ་ཡོད་ན་ར། ཡང་དགུན་ཁ་འདི་ཡག་པོ་ཡོད་ད། རྐང་པ་ལ་དྲོ་པོ་ཡོད། དེ་གའི་ནེ་ལན་འདི་རྐང་པ་གྲང་གི་འདུག་ཡ་ང་ར་ཞིག་ང་ར་སྟབས་ཟིག་ཨ་མ་འདི་འོ་འདི། ཕྱུ་པ་པར་པལ་བཙེམ་ན་འདི་གྱོན། ཡོད་ཆིབ་ཆིབ་འདི་འདུག་འདི་པུ་ར་ཡོད་ཆིབ་ཆིབ་ཁ། འདི་པུ་ར་ཡོད་ཆིབ་ཆིབ་རེད། ན་ང་ཚོ་དེ་ལ་ཀོ་ལི་ཊི་ཡག་རེད། འདི་གས་ད་ཐོན་གསར་པ་ར། ང་ཚོ་ཐོན་རྙིང་པ་ར་ཡིན། སྙིང་ཆེ་ཆེ། པང་གདན། དེ་པང་གདན་ཡོད་ནང་འགྲོ་ཤག་པང་གདན་པུ་ར་ནང་འགྲོ་ཤག་ཚང་མ་ཉོས་ཐོན་ནས་ཤག་བྱམས་པ། དེ་བྱམས་པ། དེ་བྱམས་པ། འདི་མ་ནི་གནང་བ་འགྲོ་ལ། ཨེ་འདི་ཤ་ར་ཆུང་བ་ལ། ཀབ་ཅིག་ལྕགས་ཁ་ཆེ་ད་དཔེ་ཚར་དེ་མི་གྲོ་ལུག་དེ་རི་ཁ་ཆེ་ད། སྐྱོ་ཞིག་མ་རེད་སོང་། ཅི་ཅང་རེད། ང་ཞེ་ཚོགས་འདུ་འགྲོ་བསམ་སོང་ཡ། ཨ་མི་གི་ཨ་ཅག་ཆུ་ཚོད་ག་ཚོད་ཀྱི་སྒོ་ཕྱེ་རོགས་བྱས་སོང་། ཡོ་ཡོ་ཁུ་ཚོ་ཆེ་བ་ལས་སྒོ་ཕྱེ། སྒོ་ཕྱེ་བྱས་སོང་། ཡོ་དེ་ཞེ་ང་ངོ་། ད་ང་ཚོ་སབ་བྱེད་མཁན་ཡུ་ཊུབ་པར་རེད་ད། ང་ཚོ་ཁ་ལག་སབ་བྱེད་མཁན་ཡུ་ཊུབ་པར་རེད་ད། ཨོ་ད་ནང་སླེབས་ཚར་ཡིན། དྲག་པོ་ཙར་ཙར་འགྲོ་ཆོག་གི། ནང་སླེབས་ཡིན་པ། ད་ནང་སླེབས་ཨ་ནི་ད་སློབ་གྲྭ་འདི་འགྲོ་ཚར་ཨ་ནི་ཤར་ད་ཤོར་ད་སུམ་མདོ་བ་བྱས་དེ་འདྲ་ཏིས་ཏིས་བི་ཌིའོ་འགྲོ་ཏིས་ཏིས་བརྙན་ཐུང་འགྲོ་བཟོ་དགོས་བསམ་སོང་། ད་བུ་མོ་ཆུང་བ་དེ་དང་པོ་ཌྲོ་ཡིང་དེབ་རྫོགས་འདུག་ལབ་སྐད་ཡོད་རྒྱ་དེ་ཤི། པཱ་ལགས་ཌྲོ་ཡིང་དེབ་ཉོས་དང་པཱ་ལགས་ཌྲོ་ཡིང་དེབ་ཉོས་དང་ལབ་དེ་ཤི། ཨོ་ཧོ་ཧོ། གཉིས་སྦྱར་ཏེ་ཤི། ཌྲོ་ཡིང་དེབ་གཉིས་ཉོས་ཟེར་མཐུག་པོ་ཞུ་ཞུ་འདུག་བསམ་སོང་གཉིས་སྦྱར་ཏེ། ཕན་ཁོ་པེ་ཤག་ཚོ་ཅི་ལེན་གཅིག་ག་ཅི་ལེན་སི་གཉིས་ག་ཅི་ལེན་སི། ཌྲོ་ཡིང་དེབ་གཉིས་ཆ་ཆག་སྦྱར་ཏེ་ཤི། གང་ལྟར་ཁོ་ཙག་ཙག་ལ། ད་ད་ད་བིལ་ལ་ལྟ་ཡིན་ད་གཉིས་ག་ཅི་ལེན་འདུག་གཅིག་ག་ཅི། མཐུག་པོ་ཞུ་ཞུ་འདུག་ག་ཡིན་ན་བསམ་སོང་། གཉིས་ཆ་ཆ་ལ་སྦྱར་ཏེ་ཞེ་ནང་ལ། ཙ་ར་ཙ་ར་ལ་གཉིས་གོ། ཌྲོ་ཡིང་དེབ་ཅིག་ཉོས་ཡིན་པ་ཨ་ནི། ཅ་ལག་ཏོག་ཙམ་ཅིག་དེ་འདྲའི་ལོ་གསར་ག་ཅིག་རྔན་པ་འགྲོ་དེ་འདྲ་ཁྱེད་ཉོས་མེད། ད་ལྟ་བྱམས་པ་བྲེལ་ལ་ཡོད་མ་རེད་ལ། ད་ད་རེས་ཁོ་སྒེའུ་ཁུང་ལ་རྩི་བཏང་ཡ་ཡིན་ལ་ས། རྩི་རེད་ལྕགས་རྩི་རེད་ཁ་རེད། ལྕགས་རྩི། ལྕགས་རྩི་བཏང་ཡ་ཡིན་ལ། ལྕགས་རྩི་བྱུག་ཡ་ཡིན་ལ་ད་འོ་དེ་གོ། ཞེ་དྲག་ཁྱེད་ཉོས་མེད། ནམ་རྒྱུན་ནས་ནེབ་ཀིན་ངས་གོར་གོར་ཉོ་གི་ཡོད། ད་རེས་ཞེ་ན་ཞོགས་ཀ་བྲེལ་ལ་གྲོགས་རོགས་མ་འཕྲོད་ཨེ་མར་ཇེན་སི་གང་འགྲོ་ཡིན་པ་ད་དུ་གོ། སྐྲ་པོར་ཇག་ཅང་། ད་ལན་ནེབ་ཀིན་ཨེ་འདྲ་ཉོས་ཤག་གྲུ་བཞི་གཅིག་གཅིག་ལེན་དང་བྱམས་པ་དེ་ཡག་པོ་དང་། ཤེམ་དེ་ལེབ་ལེབ་དེ་འདྲ་ལྐོག་བདེ་བོ་དང་། གདོང་པ་ཆེ་ཁ་ཆེ་དེ་འདྲ་ཡག་པོ་དང་། འདི་སྙིང་རྗེ་དྲགས། འདི་གཅིག་ཉོས་ཡིན་པ། སྒོར་མོ་100་ཡིན་ལ་ཟེར། བྱི་རིལ་ད་ག་ཞེ་དྲག་ཡག་པོ་ཡོད་ས་མ་རེད། བྱི་རིལ་རྫུན་མ་ཡིན་ཟེར། ཡིན་ན་འདི་འདྲ་ཊི་ཕིན་བོག་སི་དེ་དཔེ་ནང་འགྲོ། ད་སྤུ་གུ་ལ་ད་ཀུ་རེ་མེད་རེད་ལྕགས་ཤིང་། ཁོ་ཚོ་འདི་སི་ཊིལ་ཁ་ཅིག་ཊི་ཕིན་འཁྱེར་འགྲོ་གོ་རེད་སྤུ་གུ་དེ་གས། ལྕགས་ཁ་ཅིག་འཁྱེར་འགྲོ་གོ་རེད། ཁ་ལག་མ་རེད་ད་རྔན་པ་བླུགས་ས། འདི་རྔན་པ་བླུགས་ས། ཁ་ལག་བླུགས་ས་མ་རེད་ད་ཊི་ཕིན་འདི། རྔན་པ་བླུགས་ས་ཊི་ཕིན་སྟོན་འདུག་གོ་ཆ་སྤུ་གུ་བ་ཆ། ཡང་ཁ་ཤས་ལེར་ད་སྤུ་གུ་ལ་ཊི་ཕིན་མ་ཉོ་ཆ། ཡང་མོ་རང་ལ་ཀྱང་ཡིན་ལེ་འདི་ལེར་ད། སྤུ་གུ་ཊི་ཕིན་ཕ། ཅ་ལག་མ། ཨོ་དེ་ལ་ང་ཡང་འགྲོ་ན་ར། ཨ་མ་སྙིང་རྗེ་ལ་རྒྱུ་ཆ་ཡག་ཁྲལ་འདུག་གི་དེ། དེ་འདྲའི་ཊི་ཕིན་སྤུ་གུ་ལ་ཊི་ཕིན་ དེ་སྤུ་གུ་ལ་ང་ཚོ་ཨེ་འདྲ་དེ་མིང་བྲིས་ཤག་ཡ། བུ་མོ་ཆེ་ད། ལྕགས་ཤིག་འགྱིག་དེ་ནི། ཆེ་ད་དེ་ཟུབ་ཚ་ཞིག་དེ་ངས་སེན་མོ་ཆོ་ཡའི་བྲིས་ཡིན་པ། ཆུང་བ་དང་ཆེ་ཊི་ཕིན་གཅིག་པ་གཅིག་རྐྱང་ཉོས་ཏེ། ད་ཨེ་འདྲ་བཟོས་ཚར་ཤག་འགྱིག་ག་ཅིག་ཚར་གཅིག་ངས་སྒོར་མོ་100་སྤྲད་ར་འདི་བྱ་པ་དེ་རི་ཁར་ཀོ་ལི་ཊི་རྫུན་མ་ཞིག་འདུག་ཊི་ཕིན་དེ་ལ་ལྟ་ཅིག་ཉོ་ག་ཅིག་པ་པུ་ར་གྲོགས་མོ་དེ་འདྲ་བཅག་ཚར་ཤག་བྱེད་རེས་འདྲ་ཤག་ད་ད་ལོ་ལོ་གསར་ད་ཊི་ཕིན་ཡག་ཁྲལ་འདུག་གལ་སྲིད་འདྲ་མ་མོ་ལས་ཉོས་ན་ར་གོང་ཏིས་ལེན་གྱི་རེད་དེ། ཡག་ཁྲལ་འདུག་ཚོང་པ་རང་པ་པུ་ར་ཚོང་གྲུང་བ་ལྟ། རེད། རྒྱ་གར་སྤུ་གུ་ནི་འདི་ནང་ཁ་ལག་ཁྱེར། རྒྱ་གར་སྤུ་གུ་འོང་ཁ་ལག་ཁྱེར་འགྲོ། ང་ཚོ་བོད་པ་སྤུ་གུ་པུ་ར་དགུན་འདྲ་རེད། ལྕགས་ཤིག་འདུག་གི་རེད། འདྲ་གུ་འདྲ་གུ་ཁ་ཤས་འདི་ག་ལ་ཞོན་རྒྱག་པ་ཡོད་ས་ར་ཞོན་དང་ལྕགས་ཤིག་ང་འདི་ཡོད་ནང་འགྲོ་ཧྥི་རི་ལ་ཤི། སྒོར་མོ་100་ལེན་སོང་100་རེད་བ་ལེན་100་རེད་ལ་ཤི། དེ་100་བྲིས་ཤག་ཊི་ཕིན་ཡོད་ནང་འགྲོ་ད་དེ་ཕྱི་རི་བེད་མ་ཤ་ནས། དགུན་འདྲ་དེ་འདྲའི་ཞིམ་པོ་ཡོད་ན་མེད་ན་པུ་ར་ཟ་ཤེས་ད། ཀ་ལར། ང་རང་ནི་ད་ལོ་མང་པོ་ཕྱིན་པར་ཕིའུམ་ཉོས་པ་གཅིག་ལྷག་དེ་ར་རྫོགས། དྲག་པོ་འཁོར་ཆེ་ཤི། ད་འདི་ང་རང་ཆ་ལ་བྱོས་རེད། སྤོ་མོ་གཉིས་ཆ་ཆ་ལ་བྱོས་རེད། ཨ་འདེ། སྤུ་གུ་ལ་པི་ནཊ་ཉོས་ཡིན་པ་ཞོགས་ཀས་ཡང་སྙིང་རྗེ་ཁོང་ཚོ་བག་ལེབ་སྒོ་ང་བཟོས་འདི་དང་བ་སྔ་རེ་ནས་ཕྱི་དྲགས་དང་འདི་བཞིན་པི་ནཊ་པི་ནཊ་དཔེ་དགའ་བོ་རེད། ད་པི་ནཊ་ཉོས་ཚར། ད་བག་ལེབ་ཞིམ་པོ་མེད་ན་པི་ནཊ་ཞིམ་པོ་ཟ་བྱེད་ད་བག་ལེབ་བོ། ཀ་ཕ་པོ་ཊ་ཉོས་ཡིན་ད་ཁ་སི་ཁྱོད་གཅིག་ཉོས་ཉོས་ཡིན་པ་ན་ངས་གཅིག་ཉོས་ཤིང་། ཡང་ཞུ་ལ་རྫོགས་ན། བེག་ཨབ་ཀྲིམ་གཅིག་བཞག་ཤིང་ཡང་ཀ་ཕ་པོ་ཊ་ཀ་ཕ་ཞིམ་པོ་དང་། ཨ་ནི་གལ་ཆེ་ཤོས་ཀྲིམ་ཉོས་ཡིན་པ། ཀྲིམ་དེ་སྟོན་དགོས་གཅིག་དེ་རྫོགས་ནོ། ཁ་ཚ་དེ་ཆེན་པོ་དེ་ཉོས་ལ་ཟ་ངས་ཆུང་ཆུང་ཉོས་ཡིན་པ་ཁ་ཆེ་ན་ད་དབྱར་ཁ་སླེབས་འགྲོ་ཡོད་རེད། དབྱར་ཁ་སླེབས་ན་ཚ་པོ་ཚ་པོ་གི་ལ་ཀྲིམ་དེ་བྱུག་པ་བྱེད་ད། ཨ་ནི་ཉི་མ་ཚིག་འགྲོ། ད་དབྱར་ཁ་ར་སྤུ་གུ་དང་ཚོ་པུར་ཀྲིམ་བྱུག་མེད་རེད་བྱམས་པ་དང་ནམ་རྒྱུན་ཀྲིམ་བྱུག་མ་རེད། དྲི་མ་ཞིམ་པ་ལ་བག་པ་རེད། དྲི་མ་འདི་ཞིམ་པོ་དེ་ཞིམ་མེད་ཅེས་ལོང་དེ་སའིཛ་ཆུང་ང་། ད་འདི་རྫོགས་ས། སྟོན་ས་རྫོགས་སྐྱོང་། ད་འདི་ཉོས་ཡིན་པ། ཆུང་ཆུང་། ད་འདི་ཧོར་ད་དབྱར་ཁ་སླེབས་འགྲོ་ར་ནི་ཀྲིམ་བྱུག་མེད་རེད། ཨ་ནི་རྒུན་འབྲུམ་གཅིག་ཌྲའི་ཕུ་རུཊ་གཅིག་ཉོས་ཡིན་པ་ནི་གཞན་པ་ཁྱེད་ཉོས་མེད་ད་ལྟ་ལོ་གསར་ཉོ་ཆ་རྒྱབ་མེད། བྱམས་པ་ད་ལྟ་ཏིས་ཅིག་བཞག་ཤོག་རྗེས་ཉོས་ཆོག་ད་རེས་ང་འདི་བྱུག་བསམ་ད་རེས་བྱུག་ན་ས་ནས་བྱུག་ན། མགོ་ལ་བར་གན་ཌི་སྐྲ་བོར་གཅིག་ཆ་ཤོག་ད་རེས་ང་ཚོ་མ་མོ་ལི་ས་རབ་འདི་རག་མ་སི་ཏི་ཉོས་ཡིན་པ། ད་ཡིན་འདྲ་འགྲོ་རེད། ཁ་ཆེ་བོ་རེད། Tide དང་Wheel Surf mix བྱེད་ཡ། འོ་དེ་གོ་རག་མ་ས་རེད་མི་འདུག་ཝིན་ར་ཤ་མི་འདུག་རྫོགས་ས་ཤི། ཊའིཌ་གཅིག་པུ་ཞིག་འདུག་དེ་དེ་ཁྱི་ཚ་ཡི་ཤི། ཊའིཌ་གཅིག་པུ་འདུག་འདི་ལྟ་ཡིན་པ་འདི་རི་ཛི་ནེ་བལ་འདུག་མཐོང་གོང་ག་ཚོད་ཏག་ཏག་ཡིན་ན་ཁ་སང་དེ་ཞེ་ར་ཞེ་ར་ས་རབ་དེ་ལས་ང་ཞེ་ར་འགོ་ཚུགས་ནས་ཁྱོད་སྐད་ཆ་དྲིས་དུས་ཁྱོད་ཕར་འགྲོ་ས་ཤི་107་རེད་ཤི། འདི་གོང་ཆེན་རེད། ཊའིཌ་དང་གཅིག་པ་འདི་ཚོ། འདི་ཉོས་ཡིན་པ་གཞན་པ་དེ་མི་འདུག་ཊའིཌ་རྣམས་དང་ཝིལ་འདི་ང་ཚོ་གི་ཆར་འགྲིག་ཡོད་དེ་མི་འདུག་ད་ཡིན་འདྲ་བཞག་ཆོ་ཊ་མོ་ཊ་ཉོ་ཆ། འདི་བྱམས་པ་དང་རང་ཅག་སུ་བྱུང་ན་ཡང་མཚམས་མཚམས་འདི་བྱེད་དོ། ད་ང་རང་ཅག་བྱུང་མེད་ཨ། ཨ་ནི། ཁ་སང་ཉི་མ་ང་ལ་པར་ཕིའུམ་སུ་རེ་ཅིག་གི་བོ་ཊལ་ཆུང་ཆུང་ཆུང་དེ་འདི་དོ་ཆ་ལ་སེཊ་ཡོད་ཨ། འོ་དེ་དྲི་མ་ཡང་ཞིམ་པོ་འདུག་ཀ་ལར་ལོགས་ཀ་ལོགས་ཀ་འདུག་ར་འདི་འདྲའི་ཆ་གསུམ་རེ་བཞི་རེ་ཅིག་ཆ་ལ་འདུག་ཅིག་གི་བརྙན་པར་སྤྲད་ཟ། ཨ་ནི་འོ་དེ་རྫོགས་སོ། ད་སྦྱིན་བདག་དང་རང་ཆ་ལ་བྱོས་ཡ་བྱེད་དུ་དེ་ཉོས་ཡིན་པ། ད་བུ་བ་ཅིག་ལ་ཟ་ད་བུ་བུ་མོ་ཁྱད་པར་མེད་ལ་ད། སུ་བྱུང་ན་འགྲིག་དེ་རེད། ད་ད་རང་ཅག་རེད་ང་ཚོ་ད་སུམ་མདོ་བ་ཅིག་ཚོང་ཁང་ནང་དུ་སྟོན་ཕྱིན་པ། ད་དེ་བི་ཌིའོ་དེ་ཙམ་བཅད་བ་དང་ང་རྒྱུག་འོ་རེ་མང་མི་ནང་བཞིན་དོག་རོ་དཀྲུག་ཡོང་། དོག་རོ་དཀྲུག་དཀྲུག་ཁང་ནང་གཡུག་ཤེས། དཀྲུག་ཁང་ནང་གཡུག་ཤེས་ད་ཅ་ལག་དགོས་ཡ་ཏིས་ཏིས་ཉོས་ཡིན་པ། ཨ་ཡ་ད་ང་ལའིབ་ད་རང་ཙམ་བྱ་ཡ་ཡིན་ཐུགས་རྗེ་གནང་། སྤྲོ་བོ་ཡོང་བའི་རེ་བ་ཡོད། སྤྲོ་བོ་ཡོད་རེ་བ་ཡོད། དགོངས་འགལ་མེད་པ་ཞུ། ནོར་འཁྲུལ་བྱུང་བས་ད་རེས་ད་ནོར་འཁྲུལ་བྱུང་མེད་བསམ་སི་ཁེ་འདུག་བ་དེ་ལ་མེད་བསམ་སི། ཨ་ནི་དགོངས་འགལ་མེད་པ་ཞུ་ལ་འདི་ངེད་ཀྱི་ཨ་ཅག་དེ་གི་པང་གདན་དེ་ནང་འགྲོ་ཤག་པང་གདན་སྙིང་རྗེ་ལ། བྱམས་པ་ང་ལ་པང་གདན་ཉོས་ལ་ཟ་ཉོས་མེད་ཁ་ཅིག་ལ་པང་གདན་ཞེ་དྲག་བེད་སྤྱོད་མེད་རེད་འདི་ངའི་ལག་པ་གི་བཙེམ་རྒྱུ་རེད་ད། སྔོན་མ་བེ་ལུག་པི་ལ་ང་པང་གདན་བཙོང་གི་ཡོད་བ། པང་གདན་བཙོང་འདུག་པང་གདན་ལྷག་རང་རང་གི་ལག་བཙེམ་རྒྱག་ཡིན་པ། དེ། ང་ཚོ་ལ་སྐེ་རགས་ཡོད་ར། པང་གདན་ང་རང་གི་ལག་བཙེམ་རྒྱག་ཡིན་པ་དེ་དུས་ཞེ་དྲག་ཞེ་དྲག་ལག་བཙེམ་རྒྱག་ཤེས་མེད་དེ། དེ་ཚ་ད་དེ། དེ་ཚེམ་བུ་རྩ་ལ་འགྲོ་ཡ་དོ་ཐར་ཐར་ཐར་ལས་དོ། ཨོ་དེ་པང་གདན་དེ་རེད་ད་ལོ་མང་པོ་བ་ཅིག་རྙིང་པ་རྙིང་པར་དེ་ད་སྤོར་ཉ་མ་ཁོམ་དེ་ཤི་དེ། ཨོ་དེ་ཨ་ཅག་དེ་པང་གདན་སྙིང་རྗེ་ལ་དེ་ཤི། ཨ་ཡ་ཚོང་ཁང་ཅིག་ལ་འགྲོ་ར་པང་གདན་སྙིང་རྗེ་ལ་པང་གདན་མདོག་དེ་འདུག་ད་ཁོང་ང་དེང་པང་གདན་ཉོས་ལ་སོ་ང་པང་གདན་ཉོས་མེད་བ། པང་གདན་ཉོས་ལ་དེ་ཤི་པང་གདན་དེ་ཞེ་དྲག་ཞེ་དྲག་དེ་པང་གདན་དེ་ག་ལ་ནི་རྒྱགས་པ་ཆ་ན་ཤོང་གི་འདུག་སྐམ་པོ་ཆ་ན་ཤོང་གི་འདུག་ཨ་ནི་ང་ད་སྐད་ཆ་རྫོགས་ཡ་མེད་ཡིན་ཡ་ཆེ། དགོང་དག་གཅིག་ཆ་ན་ལའིབ་འགྲོ་ན་དགོང་དག་ལའིབ་ལ་མཇལ་ཡོང་། ཨ་ནི་ང་ཚོ་འདུག་ལའིབ་སུ་ཡོང་གི་ཡོང་གི་གྲུབ་ཡོད་ན། ཡོང་ན་འགྲིག་གི་རེད་ད་ང་ཚོ་འདུག་སྐད་ཆ་བཤད་འདི་ཕྱིན་འགྲིག་རེད། ད་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བཱའི་བཱའི་ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ང་ཚོ་བརྙན་ཐུང་དེ་སྤྲོ་བོ་ཡོང་བ་རེ་བ་ཡོད། མིག་དེ་ད་ལྟའི་ཏིས་མའོ་འདུག